ཕྱོགས་བཅུའི་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྣམ་པ་ཚང་མ་ལ་གུས་པ་སྨན་པ་ཏཱ་ར་ངོས་ནས་སླར་ཡང་འཚམས་འདྲི་ཞུ་གི་ཡོད། སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་ད་ང་རང་ཚོ་བོད་ཀྱི་ལོ་གསར་དེ་རིང་ཚེས་པ་8་ཆགས་བསྡད་ཡོད་རེད། འདིར་སོང་ཙང་ད་དམིགས་བསལ་གྱི་ཅིག་རྟེན་འབྲེལ་དང་འབྲེལ་བའི་ཐོག་ནས་ནད་གཞིའི་སྐོར་ལ་ཞུ་མ་དགོས་པ་བྱས། ཨ་ནི་ད་ལྟ་ཁྱུང་ལྔ། ང་རང་ཚོ་ནམ་རྒྱུན་དུ་ཁྱུང་ལྔ་ཟེར་ཡ་ཡོད་རེད་པ། འོ་ཁྱུང་ལྔ་འདིའི་སྒང་ལ་ངས་ཟུར་དུ་ང་ཚོ་ཅིག་འབྲེལ་ཡོད་མང་པོ་ཅིག་གིས་དོགས་འདྲི་མང་པོ་ཅིག་སླེབས་བསྡད་ཀྱི་འདུག། འོ་འདིའི་སྐོར་ལ་ངས་མར་ཅིག་གསལ་བཤད་མདོ་ཙམ་ཞུ་ཡ་ཡིན། རྩ་བའི་ཁྱུང་ལྔ་ཟེར་ཡ་འདི་ཨིན་ཇི་ཡིན་ན་ད་ཅིག་ཨེན་ཊི་བྷ་ཡོ་ཊིག་ལབ་པ། འོ་འདི་འདི་འདྲའི་གི་ཁོངས་ལ་ཚུད་ཀྱི་ཡོད་རེད། ང་རང་ཚོ་ཡིན་ན་གཉན་འཇོམས་ཀྱི་སྨན་གཙོ་བོ་གྲངས་ཅིག་ཆགས་ཀྱི་ཡོད་རེད། འདིའི་ནང་ལ་ཅིག་བཙན་དུག་དེ་འདྲའི་མང་པོ་ཅིག་ཡོད་རེད། འདི་ཡིན་དུས་དེ་ནས་འདི་ཚོ་ངེས་པར་དུ་རྣམ་པ་ཚོའི་ཐུགས་ལ་འཇགས་དགོས་ཀྱི་ཡོད་རེད། ད་ལྟ་སྐད་ཆ་འདི་དེ་རིང་གི་བརྙན་ཐུང་འདི་རྣམ་པ་ཚོའི་མགོ་ནས་མགོ་ཏུ་གཟིགས་དགོས་ཡ་དེ་ཧང་སང་གི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། རྣམ་པ་ཚོས་ངེས་པར་དུ་གསན་རོགས་གནང་། མང་ཙམ་བརྒྱུད་སྐུལ་གནང་རོགས་གནང་། ད་ག་ནང་བཞིན་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡ་ཡིན། ད་ཁྱུང་ལྔ་འདི་ང་རང་ཚོ་མང་པོ་ཅིག་གིས་ད་ལྟ་སྤུ་གུ་ལ་ག་འདྲས་སྤྲད་དགོས་རེད་པས་གསུངས་ནས་ཀྱི་དྲི་བ་འདི་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག། ད་ཅིག་བྱིས་པ་ཚོ་ལ་ངས་ལོ་ཚད་སྒང་ནས་བཞག་པ་ཡིན་ན་ད་ཅིག་ལོ་1་2་དེ་ཚོ་ད་1་དེ་ཚོ་ད་ཟ་ཐུབ་ཀྱི་ཡོད་ཀྱི་མ་རེད། ཡིན་ནའི་འདི་ལ་ཡང་ཐབས་ལམ་ཅིག་ཡོད་རེད། ད་ཅིག་སྤུ་གུ་ལོ་1་དེ་འདྲའི་གི་སྐབས་ལ་ཨ་ནི་གཟུགས་པོ་ལ་འབུར་ཏོ་ཐོན་ཡག་དང་ཅིག་རྨ་ཐོན་ཡག་དེ་འདྲའི་གི་དཀའ་ངལ་འཕྲད་ཀྱི་འདུག་ན། ཨ་ནི་ད་ཕྱི་ལུགས་ཀྱི་ད་སྨན་དེ་འདྲ་སྤྲད་ཀྱི་ཡོད་རེད། ང་ཚོ་བོད་པའི་དམིགས་བསལ་གྱི་སྨན་སྤུ་གུ་ལ་ཁར་ཐུག་འོ་མ་སྤུ་གུ་ནུ་ཞོ་འཇིབ་པའི་སྐབས་ལ་འོ་མ་སྨན་སྤྲད་ཀྱི་མ་རེད། དེ་ཨ་མ་ལ་བཏང་གི་ཡོད་རེད་པ། ཨ་མའི་ནུ་ཞོ་མཉམ་དུ་ཨ་ནི་སྤུ་གུའི་གཟུགས་པོའི་ནང་ལ་སླེབས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་གལ་སྲིད་སྤུ་གུ་ལོ་བྱིས་པ་ནུ་ཞོ་འཇིབ་མཁན་ཅིག་ཡིན་པ་ཡིན་ན། འོ་མ་སྤྲད་དགོས་ཡག་གི་སྤུ་གུ་ཅིག་ཡིན་པ་ཡིན་ན། ཨ་ནི་དེ་ལ་སྨན་བཏང་ཡག་གི་ཐབས་ལམ་འདི་ཨ་མ་གི་སྨན་ཟ་དགོས་ཡོད་རེད། གལ་སྲིད་ཁྱུང་ལྔ་ཟ་དགོས་ཡོད་ན་ཨ་མ་གི་རིལ་བུ་ཞོགས་ཀའི་རིལ་བུ་གསུམ། ཨ་ནི་དགོང་དག་རིལ་བུ་གསུམ། འོ་དེ་འདྲས་ཅིག་ཟ་བཞག་པ་ཡིན་ན་ཁ་ལག་རྗེས་ལ་གལ་ཆེན་པོ་རེད། ཨ་ནི་ཁྱུང་ལྔ་ཟེར་ཡག་དེ་ག་དུས་ཡིན་ནའི་ཁ་ལག་རྗེས་ལ་མཆོད་དགོས་ཡག་རེད་ཞུ་ཡག་ཡིན། མི་སུ་འདྲ་ཅིག་མཆོད་པ་ཡིན་ནའི་ཁ་ལག་རྗེས་ལ་མཆོད་དགོས་ཀྱི་ཡོད་རེད། ད་བྱིས་པ་ལོ་ད་ཅིག་2་ནས་4་བར་དུ་གི་སྤུ་གུ་ཚོ་གིས་ཨ་ནི་ཁྱུང་ལྔ་དེ་རིལ་བུ་གཅིག་དང་གཉིས་གང་རུང་ཟས་པ་ཡིན་ན་འགྲིག་གི་རེད། འོ་འདི་གཅིག་གནད་འགག་ཆེན་པོ་རེད། འདི་ཡང་ཁ་ལག་རྗེས་ལ་ཟ་དགོས་ཀྱི་ཡོད་རེད། འོ་འདི་གཅིག་རེད། ཨ་ནི་ལོ་4་ནས་ལོ་6་། ལོ་7་བར་དུ་ད་གཉིས་དང་གསུམ། འདི་གནས་བབ་སོ་སོ་ལྟ་རྒྱུ་རེད། སྤུ་གུ་སྟོབས་ཡག་པོ་ཡོད་པ་ཡིན་ན་གསུམ་སྤྲད་ན་འགྲིག་གི་རེད། སྤུ་གུ་སྟོབས་ཡག་པོ་མེད་པ་ཡིན་ན་རིལ་བུ་གཉིས་སྤྲད་ན་འགྲིག་གི་རེད། འོ་འདི་གཅིག་ཐུགས་ལ་འཇགས་དགོས། ད་འདི་ནས་ནི་ད་ཅིག་མི་རྒན་པས་ལོ་7་ནས་ད་ཁྱུང་ལྔ་རིལ་བུ་གསུམ་སྤྲད་པ་ཡིན་ན་འགྲིག་གི་འདུག། སྐྱོན་གང་ཡོད་མ་རེད། འོ་ད་འདི་ཁྱུང་ལྔ་འདི་ཡང་ནི་སོ་སོའི་སྨན་གྱི་བཟོ་གྲྭ་སོ་སོ་གི་སྨན་རྒྱུའི་ནུས་པའི་ཤུགས་ཆེ་ཆུང་ལ་བརྟེན་ནས་མང་པོ་ཅིག་ཡང་རག་ལས་ཀྱི་ཡོད་རེད། འདི་ད་ཅིག་བཟོ་གྲྭ་སོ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 ་ཡིན་དུས་ཙ་ནས་ཁག་པོ་ཞེ་པོ་ཅིག་རེད། ད་ལྟ་ང་ཚོ་གི་བཤད་བཞག་གཙོ་བོ་དེ་རང་རེ་ཅིག་རིག་གཞུང་གི་བསྟི་གནས་གཙོ་བོ་སྨན་རྩིས་ཁང་གི་བོད་ཀྱི་སྨན་རྩིས་ཁང་གི་ཅིག་སྨན་བཅོས་ཀྱི་ལྟ་གྲུབ་གཞི་བཞག་ནས་བཤད་བསྡད་ཀྱི་ཡོད་རེད། འདི་གཅིག་རེད། ཨ་ནི་ད་མི་རྒན་པ་ཚོ་གི་ཁྱུང་ལྔ་དེ་ག་འདྲས་མཆོད་དགོས་རེད་ལབ་པ། ཁྱུང་ལྔ་དེ་གཙོ་བོ་ང་ཚོ་གཉན་འཇོམས་རེད། ཁྱུང་ལྔ་དེ་བཞི་ཟ་ནའི་འགྲིག་གི་ཡོད་རེད། གསུམ་ཟ་ནའི་འགྲིག་གི་ཡོད་རེད། ལྔ་ཟ་ནའི་འགྲིག་གི་ཡོད་རེད། ད་འདི་སོ་སོའི་གཟུགས་པོའི་གནས་བབ་ལ་བལྟ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། འོ་དེ་གཅིག་ཞུ་འདོད་བྱུང་སོང་། ཨ་ནི་ད་ང་ཚོ་མང་པོ་གཅིག་གིས་ཁྱུང་ལྔ་གི་ཆམ་པ་ལ་ཕན་གྱི་རེད་ཟེར། ད་ནི་ཁྱུང་ལྔ་གི་མང་པོ་མཆོད་བསྡད་མཁན་དེ་འདྲ་ཡོད་ས་རེད། དྲི་བ་མང་པོ་སླེབས་ཀྱི་འདུག། ཁྱུང་ལྔ་གི་ཆམ་པ་ལ་ཕན་གྱི་ཡོད་མེད་དེ་ངས་ཞུ་ཚོད་མེད་དེ། སྤྱིར་བཏང་གི་ཆམ་པ་དང་འབྲེལ་བའི་གཉན་དང་སྲིན་དེ་འདྲ་ཡོད་པ་ཡིན་ན་འདི་ལ་མར་འཇོམས་ཡག་ལ་ཏན་ཏན་ཕན་ཐོགས་ཡོང་གི་རེད་མ་གཏོགས། ཨ་ནི་ཅིག་ཚ་བ་རང་ལ་ཕན་གྱི་ཡོད་མེད་ཅིག་ཧ་གོ་མ་སོང་། འདི་རེད། ད་ཁྱུང་ལྔ་ཆམ་པ་མ་ཐེབས་པའི་གོང་ལ་ཨ་ནི་ཁྱུང་ལྔ་མཆོད་པ་ཡིན་ན་ཆམ་པ་བཀག་ཡག་དང་འདི་འདྲའི་ལ་100%་ནས་100་ཕན་ཐོགས་བྱེད་ཀྱི་རེད། འོ་འདི་གཅིག་རེད། ཡིན་ནའི་འདི་མང་པོ་ཞེ་པོ་ཞེ་པོ་ཅིག་ཟ་རྒྱུ་ཡོད་མ་རེད། འདི་གཅིག་རེད། ཨ་ནི་ད་མང་པོ་གཅིག་གིས་ཅིག་སྨན་པ་སོ་སོ་གིས་གནང་བཞག་པ་ཡིན་པའི་ཁྱུང་ལྔའི་དུས་ཚོད་ག་ཚོད་གནང་གི་ཡོད་པ་ཡིན་ནའི་འདི་སྨན་པ་གི་གདེང་ཚོད་སྒང་ནས་གནང་གི་ཡོད་ན་ནི་དཀའ་ངལ་གང་འཕྲད་ཀྱི་མ་རེད། དེ་མིན་གྱི་ཅིག་སོ་སོ་རང་མཚམས་ཀྱི་ཁྱུང་ལྔ་ཟས་པ་དང་སྨན་གང་བྱུང་མང་བྱུང་ཟས་པ་དེ་ཚོའི་རིགས་དེ་ཚོ་ཨ་ནི་གཟུགས་པོ་ལ་གནོད་ཡག་གི་སྐབས་རེ་སྐབས་རེ་གཟུགས་པོ་ལ་གནོད་ཡག་གི་ཉེན་ཁ་ཡོང་མི་སྲིད་པ་མ་རེད། དཔེར་ན་ཁྱུང་ལྔ་མང་པོ་ཟས་པ་ཡིན་ན་སྨན་པ་གིས་མ་སྤྲད་པ་བྱས་སོ་སོ་གིས་ཁྱུང་ལྔ་མང་པོ་ཟས་པ་ཡིན་ན་གྲང་ཤུལ་ལ་གནོད་ཡོང་གི་རེད། དེ་འདྲའི་གི་རིགས་དང་འདྲ་ཁག་ཅིག་གསུངས་བསྡད་ཀྱི་འདུག། ཁྱུང་ལྔ་ཟས་ན་གྲང་ཤུལ་ལ་གནོད་ཀྱི་འདུག། ཕོ་བར་གནོད་ཀྱི་འདུག་གསུངས། འདི་ཚོ་དངོས་ཡོད་གནས་ཚུལ་རེད། འདི་སྨན་པ་གིས་གནང་བཞག་པ་ཡིན་ན་གནས་ཚུལ་ཐ་དད་རེད་མ་གཏོགས་གཞན་མ་མཆོད་ན་ཡག་ག་ཡོད་རེད། འོ་འདི་གཅིག་ཞུ་འདོད་བྱུང་སོང་། ད་འདི་རེད། འདི་འདྲ་སོང་ཙང་ཁྱུང་ལྔ་འདི་ལ་ཟིལ་ཤུགས་ཆེན་པོ་ཡོད་རེད། དེ་འདྲ་སོང་ཙང་ང་ཚོ་ཚང་མས་གཟབ་གཟབ་གནང་དགོས་ཡ་ཅིག་རེད། གཟི་ཤུགས་ཆེན་པོ་བྱས་ནས་གཟི་སྨན་གྱི་གཟི་ཡིན་པ་ཧ་མ་གོ་བ་དེ་འདྲ་བྱུང་སོང་ན། ཤུགས་ཆེན་པོ་ཆགས་རྒྱུན་རིང་པོ་ལྷག་པ་དེ་འདྲ་བྱུང་སོང་ན། ཨ་ནི་ཅིག་སྨན་གཟི་ཕབ་ཡག་གི་ཐབས་ལམ་དེ་འདྲ་ཧ་མ་གོ་བ་ཡིན་ན་ལམ་སང་སྙིང་དང་དེ་ཚོ་ལ་དཀའ་ངལ་འཕྲད་ཡ་ཉེན་ཁ་ཡོད། དེ་འདྲ་སོང་ཙང་སྨན་གཟི་ཁྱུང་ལྔ་དང་དེ་འདྲའི་ཟས་ནས་གཟུགས་པོ་སྦིར་བ་དང་གཟུགས་པོ་འདར་སིག་སིག་གཟུགས་པོ་དབུགས་བཏང་ཁག་པོ་དེ་འདྲ་བྱུང་སོང་ན། ངེས་པར་དུ་རིན་ཆེན་བྱོ་མར་25་ཟ་དགོས་ཡའམ་ཡང་མིན་ན་ཇ་ཐང་འཐུང་དགོས་རེད། འོ་ད་འདི་གཉིས་གང་རུང་ངེས་པར་དུ་བྱེད་དགོས། ཐབས་ལམ་སྨན་གྱི་ཟས་ནས་ཅིག་གཟི་ཐོབ་པ་དེ་འདྲ་བྱུང་སོང་ན་ང་ཚོ་ཁག་ཅིག་སྡུག་རུས་བྱས་ནས་བསྡད་ཀྱི་འདུག་འདི་ཉེན་ཁ་ཆེན་པོ་རེད། དེ་འདྲ་སོང་ཙང་སྨན་གཟི་ག་འདྲའི་ཅིག་གི་སྨན་གཟི་ཐེབས་པ་ཡིན་ན་ཡང་མིན་ན་རིན་ཆེན་བྱོ་མར་25་མཆོད། ཡང་མིན་ན་ཇ་ཐང་གར་པོ་ཅིག་མཆོད། འོ་འདི་གཉིས་ཀྱི་ཐབས་ལམ་ཅིག་གནང་ཐུབ་ན་ཡག་པོ་ཡོད་རེད། འོ་དེ་ཅིག་ཞུ་ཡ་ཡིན། དེ་འདྲ་སོང་ཙང་རྣམ་པ་ཚོས་ཁྱུང་ལྔ་གི་གནད་དོན་འདིའི་སྒང་ལ་ད་རེས་ཀྱི་གུས་པས་བཤད་བཞག་པའི་གནད་དོན་འདི་ནས་མང་པོ་ཅིག་མཁྱེན་ཐུབ་པའི་རེ་བ་ཞུ་གི་ཡོད། སྤྱིར་བཏང་གི་ཁྱུང་ལྔ་འདི་གཉན་འཇོམས་རང་གི་ཆེད་དུ་རེད། དེ་འདྲ་སོང་ཙང་ཁྱུང་ལྔ་འདི་སོ་སོ་རྐྱང་པ་ཟ་ནས་འགྲིག་གི་ཡོད་རེད། སྨན་གཞན་དང་མཉམ་དུ་ཁ་ཚར་བྱས་ནས་བཏང་ནས་འགྲིག་གི་ཡོད་རེད། ཡིན་ནའི་སྨན་གཞན་དང་མཉམ་དུ་ཁ་ཚར་དེ་ཚོ་སྨན་པ་སོ་སོ་གིས་གནང་གི་རེད་མ་གཏོགས། ང་ཚོ་དོ་བདག་གིས་འདི་འདྲའི་གང་བྱུང་མང་བྱུང་བྱས་པ་ཡིན་ན་ཡང་དེ་ག་འདྲའི་ཆགས་ཀྱི་ཡོད་མེད་སུ་གཅིག་བཤད་ཐུབ་ཀྱི་མ་རེད། འོ་དེ་རེད། དེ་འདྲ་སོང་ཙང་ང་ཚོས་ཨ་ནི་སྤྱི་ཚོགས་ཀྱི་ཟེར་སྲོལ་གྱི་འདི་གི་འདི་ལ་ཕན་གྱི་རེད། ཅིག་སྨན་པ་མ་ཡིན་གམ་མང་པོ་ཅིག་གིས་དུས་སང་ཨ་ནི་ཅིག་སྨན་པའི་ངོ་བོ་བྱས་ནས་ཅིག་བཤད་བསྡད་མཁན་མང་པོ་ཞིག་ཡོང་བསྡད་ཀྱི་འདུག་འོ་དེ་ཅིག་གནས་ཚུལ་བྱུང་བ་ཡིན་ན། དཔེར་ན་མོ་པ་དེ་འདྲས་ཀྱིས་ནད་པ་དེ་འདྲས་ལ་ང་རྩ་ལ་མང་པོ་ཞིག་སླེབས་འདུག་སྨན་དེ་འདྲས་ཟ་གཅིག་བྱེད་གཉིས་བྱེད་ཟེར། དེ་ཚོ་ཚང་མ་མོ་པ་གི་ཚད་ལས་བརྒལ་བའི་ས་མཚམས་དང་འགལ་བའི་ལས་ཀ་རེད། གལ་སྲིད་ན་ཚ་འདི་འདྲའི་ཅིག་ལ་སྨན་ཅིག་བཏང་ནས། ན་ཚ་ཅིག་ལ་མོ་པ་ཅིག་གིས་སྨན་ཅིག་བཏང་ནས་སྨན་འདི་གིས་མི་དེ་ལ་དཀའ་ངལ་འཕྲད་པ་ཡིན་ན། དེའི་འགན་དེ་སུས་འཁྱེར་གྱི་རེད། བོད་སྨན་གྱིས་འཁྱེར་དགོས་རེད་པས། མོ་པས་འཁྱེར་གྱི་ཡིན་པས། འདི་བོད་སྨན་གྱི་ནོར་འཁྲུལ་མ་རེད། སྨན་ཁྱོན་ནས་འགྲོ་སྟངས་མི་ཤེས་མཁན་ཅིག་གིས་སྨན་བཏང་མཁན་འདི་གི་ནོར་འཁྲུལ་རེད། དེ་འདྲ་སོང་ཙང་མོ་པ་ཚོ་གིས་ནད་པ་ལ་མོ་རྒྱག་ག་ཕེབས་དུས། ཁྱེད་རང་སྨན་པ་འདི་འདྲའི་བསྟེན་ན་ཡག་པོ་འདུག་སྨན་ཁང་འདི་འདྲའི་བསྟེན་ན་ཡག་པོ་འདུག་ཟེར་ཡ་དེ་འཕྲོད་མ་འཕྲོད་དེ་བརྒྱ་ཆ་100་ནས་100་འོས་ཤིང་འཚམས་པ་རེད། ཁྱེད་རང་ན་ཚ་གྲང་ཤི་རེད་ཤག་ཁྱེད་རང་ཕོ་བ་རེད་ཤག་ཁྱེད་རང་གཅིག་རེད་ཤག་ཟེར་ཡ་དེ་ཚོ་ངས་ནི་བོད་ནང་ལོགས་ལ་མོ་པ་གིས་འདི་འདྲའི་གསུང་བ་གོ་མྱོང་མེད། དེ་སྔ་2019། 18་དེ་ཚོའི་སྐབས་ལ་མོ་པ་གིས་དེ་འདྲའི་གསུང་བ་གོ་མྱོང་མེད། ཕྱིས་སུ་ང་ཚོའི་མོ་པ་ཚོ་ཨ་ནི་ད་ཨིན་ཇི་སྐད་ཞུ་བ་ཡིན་ན་མོ་ཌརན་མོ་པ་ཆགས་འདུག་ཨ་ནི་ཆོས་པས་བྱེད་མོ་པས་བྱེད་ཀྱི་འདུག་དངོས་གནས་ཀྱི་སྔོན་མའི་ང་ཚོ་གི་མཁས་པ་བསམ་གྱིས་མི་ཁྱབ་པ་དེ་ཚོ་ལས་ལྷག་ག་ཡིན་མེད་ན་བསམ་བསམ་གྱི་སྐབས་རེ་སྐབས་རེ་ཚོར་བ་སླེབས་ཀྱི་འདུག་འོ་དེ་འདྲ་སོང་ཙང་མོ་པ་ཚོ་གིས་ཡིན་གཅིག་མིན་གཅིག་སྨན་པ་ནད་པ་ཚོ་ལ་ཞིག་གནང་དུས་ཙ་ནས་གནོད་པ་འདུག་འདི་འདྲའི་འདུག་བགེགས་བར་ཆད་འདི་འདྲའི་འདུག་འོ་འདི་འདྲའི་འདི་འདྲའི་བྱེད་དགོས་འདུག་ཨ་ནི་སྨན་ཁང་འདི་འདྲའི་ཅིག་འཕྲོད་ས་རེད། འདི་འདྲའི་ཅིག་བྱེད་ས་རེད་ཟེར་ཡ་འདི་མ་གཏོགས། གྲང་ཤི་རེད་ཤག་ཕོ་སྨན་ཟ་དགོས་འདུག་བཙག་རེད་ཤག་གྲང་ཤི་སྨན་རེད་ཤག་གཅིག་སྨྱོ་རེད་ཤག་ཟེར་ཡ་འདི་མ་གསུང་རོགས་གནང་། འདི་ངའི་རེ་བ་ཡིན། འདི་ག་རེ་ཟེར་ན། ཅིག་སོ་སོ་སོ་གི་ས་མཚམས་ཅིག་དགོས་ཀྱི་ཡོད་རེད། འོ་ས་མཚམས་འདི་དང་མ་འགལ་བ་ཅིག་གནང་རོགས་གནང་། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ། ད་འདི་ཡང་མོ་པ་ཚོ་ལ་ཐུགས་ལ་ཕོག་མི་ཉན། ངས་ང་མི་རིགས་སྤྱི་དང་རིག་གཞུང་གི་ཆེད་དུ་ཞུས་བསྡད་ཀྱི་ཡོད། འོ་ལགས་སོ། ཐུགས་རྗེ་ཆེ།